དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན་དགའ་སྤྲོའི་ཕོ་ཉ་ནང་གཟིགས་པ་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། ད་དེ་རིང་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་ཞུས་པའི་སྐུ་མགྲོན་ནི་འཇང་མདའ་ནས་ཕེབས་པའི་ན་གཞོན་གླུ་པ་ཤེས་རབ་ཉི་མ་དང་འཇམ་དབྱངས་གཉིས་ཡིན། རྣམ་པ་གཉིས་དགའ་སྤྲོའི་ཕོ་ཉ་ནང་ཕེབས་པ་དགའ་བསུ་ཡོད། ལགས་སོ། ལགས་སོ། ཨ་ནི་ཁྱོད་གཉིས་ཀྱིས་གཅིག་རེ་གཅིག་རེ་བྱས་ནས་ང་ཚོའི་གཟིགས་མཁན་གྲོགས་པོ་ཚོ་ལ་འཚམས་འདྲི་རེ་ཞུས་ན། ལགས་སོ་གི། གྲོགས་པོ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ང་ནི་ཕ་ཡུལ་ཆབ་མདོ་འཇང་མདའ་ནས་འཚར་ལོངས་བྱུང་བའི་གླུ་བ་ཆུང་ཆུང་འཇང་མདའ་འཇམ་དབྱངས་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། གྲོགས་པོ་རྣམ་པ་ཁམས་བཟང་། ང་ནི་ཕ་ཡུལ་ཁམས་པ་འཇང་མདའ་ནས་འཚར་ལོངས་བྱུང་བའི་ཨ་ནི་གླུ་བ་ཆུང་ཆུང་ཤེས་རབ་ཉི་མ་ཡིན། གཉིས་ཀ་དཔེ་མ་སྲིད་པ་ལོ་ཆུང་ཆུང་རེད། ད་རེས་ཐེངས་དང་པོ་ཡིན་གྱི་རེད། འདི་འདྲའི་བཟོ་ནས་ད་བརྙན་འཕྲིན་ནང་ལ་བཅར་འདྲི་བཟོ་རྒྱུ། རེད་རེད་རེད། ཐེངས་མ་དང་པོ་ཡིན། ཅི་འདྲ་འདྲ་འདུག་ད་ག་འདྲ་འདྲ་བཟོ་གི་རེད། ཨ་ནི་ཅི་མ་ལོ་ལོ་འདྲ་ཅིག་ཡིན་རེད་རེད་གི། ཧ་ཅང་གི་ཚོར་བ་ད་སྐྱིད་པོ་འདྲ་རེད། དགའ་པོ་འདྲ། ལགས་སེ་ལགས་སེ། ཨ་ནི་འཇམ་དབྱངས་གླུ་ལེན་ལོ་ག་ཚོད་རེད་འོ་ཟིག་ང་གླུ་ལེན་ནི་ལོ་12་ཙམ་ཡིན་འགྲོ་ཤོག་རེད་གི། ཤེས་རབ་ཉི་མ། ང་ལོ་7་8་ཙམ་རེད་འགྲོ། ལགས་སེ། ཁྱོད་གཉིས་ཀ་མ་གཞི་ནས་གླུ་ལེན་རྒྱུ་ལ་དགའ་ལེན་ས་ར། རེད་ལ། ད་ཆུང་དུས་ནས་བཟོ་གི་རེད་ལེ། གླུ་ལེན་རྒྱུ་ལ་དགའ། དེ་ནས་ག་འདྲ་བཟོ་གི་རེད། ང་ཚོ་བོད་ཀྱི་གླུ་བ་ཐམས་ཅད་ཀྱི་གླུ་ལེན་དྲང་མོ་ཉན། དེ་ནས་རང་བཟོ་འདྲ་བཟོ་གི་རེད་ལེ། མི་ཚེ་སློབ་སྦྱོང་རྒྱ་ཆེན་པོ་བཟོས་ཡ་དང་དེ་འདྲ་འདྲ་ཆེ་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་གླུ་དབྱངས་ལ་དགའ་ཞེན་ཆེ་སོང་དེ་གི་དེ་ནས་རང་གི་རང་བཟོ་འདྲ་བཟོས་དུ་འགྲོ་ཨ་ཞེ་གཏོང་དང་དེ་འདྲ་རེད་གི། ལགས་སེ་ལགས་སེ། ཁྱོད་སུ་སུ་གི་གླུ་ལ་ཉན་རྒྱུ་དགའ་ལེ། ང་གླུ་ཐེངས་མ་དང་པོ་བཟང་གོ་དེ་ནས་ངས་སུ་དགེ་བཤེས་བསྟན་རྡོ། དེ་ནས་བློ་བཟང་དེ་གི་གླུ་ལ་ཉན་རྒྱུ་དགའ་མོ་དྲང་མོ། ལགས་སེ་ལགས་སེ་ལགས་སེ། ལོ་15་རེད་དེ་དང་པོ་ལེན་རྒྱུ་གླུ་དེ་ག་འདི་རེད་ག་དྲན། དྲན་ད་གི། ག་འདི་ཉན། དེ་དགེ་བཤེས་བསྟན་གི་རྨ་ཆེན་གངས་རི་ཟེར་ལ་ཟེར་བ་ལེ། དེ་གི་དོ། དེ་ནས་ད་ཅི་ནས་འདྲ་རྫོགས་གི་རེད། ཁོང་རྣམ་པ་གི་སྔོན་མ་སྔོན་མ་གི་གཏོང་བཞག་ཏུ་ལོ་གི་ལ་ཚང་མ་ལ་ནང་རྒྱུད་དྲང་མོ་བཟང་རྒྱུ་ལ་ཉན་རྒྱུ་ལ་དགའ་མོ་དྲང་མོ། ལགས་སེ་ལགས་སེ། ཨ་ནི་ད་ལྷ་ས་ཡོང་ནས་ཁྱོད་གཉིས་ལོ་ག་ཚོད་རེད་འདྲ་ཞིག་ལྷ་ས་ལ་འོང་ནི་ལོ་4་ཙམ་རེད་དེ་ང་ནི། ང་ལོ་3་གྲངས་ཙམ་རེད། ཨ་ལེ་ཨ་ལེ། ཕལ་ཆེར་ཕལ་ཆེར་གཅིག་པ་ཡིན་ཟེར་ལེ། འདྲ་པོ་འདྲ་པོ། འཇམ་དབྱངས་ཨ་ན་འོང་ནས་ཨ་རོ་ཤེས་རབ་ཉི་མ་ཨ་ན་ཤོད་དུ་ལྷ་ས་ཤོད་དུ་ཟེར་ས་མི་འདུག་ལགས་སེ། ད་གཙོ་བོ་འདྲ་ཅིག་ནི་ལྷ་ས་ཡིན་ནི་ཡང་གླུ་ལེན་རྒྱུ་གཙོ་བོ་ར། རེད། ཡ་ཡ་ཡ་ཡ། ད་དེ་རིང་དགའ་སྤྲོའི་ཕོ་ཉ་ཟེར་གྱི་ལེ་ཚན་འདི་འདྲ་ཅིག་ནི་ད་གླུ་པ་གླུ་མ་ཚོ་གདན་འདྲེན་བཟོ་ནས་ཁ་བརྡ་བཟོ་ཤེས་བཟོ་ཤེས། འཚར་ལོངས་ཀྱི་ལོ་རྒྱུས་འདྲ་དང་། གླུ་དབྱངས་སྦྱོང་རྒྱུ་གི་བརྒྱུད་རིམ་འདྲ་དང་གླུ་འདི་ཚོ་ངོ་སྤྲོད་ཞུ་རྒྱུ་གི་དེ་འདྲའི་ལེ་ཚན་རེད་གོ། ལགས་སོ་གི། ཨ་ནི་ད་དེ་རིང་ཁྱོད་གཉིས་ཀ་གླུ་ངོ་སྤྲོད་བཟོ་རྒྱུ་གྲ་སྒྲིག་བཟོས་ཡོད་ཀྱི་ར། ཡ་དང་པོ་སུ་ཡིན་གྱི་གླུ་གཅིག་ངོ་སྤྲོད་བཟོས་ད། དགེ་ཡིན། ལགས་སོ་གི། ད་དེ་རིང་མི་ས་གི་ཤོད་ཡ་འདྲ་རྫོགས་གི་རེད་ལེ། ཨ་ནི་ང་གི་སྤྱིར་བཏང་གི་ད་རང་གི་གླུ་དབྱངས་བཟོས་བཞག་ཏོ་ཟེར་ལ་འདྲ་ག་ལ་གང་ཚང་མང་པོ་དེ་འོ་དེ་ཡིན་ན་ཡང་དེ་ནས་དེ་རིང་མི་ས་གི་ཤོད་རྒྱུ། དེ་ནས་ད་ལོ་2025་གི་དེ་ནས་ལོ་གསར་ལ་མི་ས་གི་གཏོང་བཞག་ཏོ་གི་བཀྲ་ཤིས་ཀྱི་ལོ་གསར་ཟེར་ལེ། གླུ་དབྱངས་ཚེ་དེ་ནས་གདོང་འདྲ་ནི་ང་རང་གི་དགེ་རྒན་དགེ་དཔལ་ལྡན་ཚུལ་ཁྲིམས་རེད། ལགས་སེ། དེ་ནས་གཞས་ཚིག་རྩོམ་མཁན་འདྲ་ནི་སྤྲོ་ཚུལ་ཁྲིམས་རྡོ་རྗེ། ལགས་སེ། དེ་འདྲ་གི་གླུ་དབྱངས་ཚེ་དེ་ནས་ང་ཏོ་སུམ་འདྲ་ཤོད་རྒྱུ་ལ། ལགས་སེ། ཆེད་དུ་ད་ལོ་ལོ་གསར་ལ་གཏོང་ཟིན། རེད་ལ། ལགས་སེ་ལགས་སེ་ལགས་སེ། བཀྲ་ཤིས་བདེ་ལེགས་ཞུ། ངའི་བོད་རིགས་སྤུན་ཟླ་ཡོངས་ལ་གནམ་ལོ་གསར་བ་བཀྲ་ཤིས་བདེ་ལེགས་ཞུ། དེ་རིང་བོད་པའི་ལོ་གསར་རེད་ཡ། དེ་རིང་གནམ་ལོ་གསར་བ་རེད། ངའི་དྲིན་ཆེན་ཕ་མ་གཉིས་ལ་གནམ་ལོ་ གསར་བ་བཀྲ་ཤིས་བདེ་ལེགས་ཞུ། ངའི་དྲིན་ཆེན་ཕ་མ་གཉིས་ལ་གནམ་ལོ་གསར་བ་བཀྲ་ཤིས་བདེ་ལེགས་ཞུ། དེ་རིང་བོད་པའི་ལོ་གསར་རེད་ཡ། དེ་རིང་གནམ་ལོ་གསར་བ་རེད། ངའི་གྲོགས་པོ་གྲོགས་མོ་ཡོངས་ལ་གནམ་ལོ་གསར་བ་བཀྲ་ཤིས་བདེ་ལེགས་ཞུ། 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 ཁྱོད་ཚོ་ཡིན་ན་ཡང་ད་ལྟ་རང་གི་ཕུགས་བསམ་དེ་གླུ་དབྱངས་ལེན་རྒྱུ་རེད། ཕུགས་བསམ་དེ་ངན་རྒྱུ་བཟོ་དང་བཟོ་བཞིན་པ་རེད། ད་ལྟ་གླུ་དབྱངས་རང་གི་ལེན་གང་ལ་གང་འཚམ་ཅིག་ལེན། ཨ་ནི་ངོ་ཤེས་མི་ཡང་ཁོ་རེ་མང་པོ་ཡོད་རེད་གོ། ཨ་ནི་དེ་གི་ཞོར་ལ་ཡང་མི་ཟེར་གྱི་དེ་འཚོ་བ་བཟོ་དགོས་རེད་བ། རེད་རེད། འཚོ་བ་དེ་ཡང་གལ་ཆེན་པོ་ར། རེད་ལ་རེད། འཚོ་བ་དེ་རྒྱུན་འཁྱོངས་བྱེད་མ་ཐུབ་ན་ད་དེ་གི་ཐོག་ལ་རང་གི་ཕུགས་བསམ་དེ་ངན་རྒྱུ་བཟོ་དགོས་ཟེར་ན་ཡང་དཀའ་ལས་ཁག་པོ་རེད། དེ་རེད་ངོ་མ་རེད། དེ་གཉིས་བར་ལ་དེ་འདྲ་གི་དཀའ་ལས་དེ་ཚོ་ལོ་ཆུང་ཚོ་གི་དཀའ་ལས་དེ་ཚོ་དེ་རིང་དབུས་སུ་ཨོ་ན་ནི་ཁ་བརྡ་ཅིག་བྱེད་དང་། དེ་གཉིས་ཀྱི་བར་འདྲ་བཤད་ན་ད་ཅི་ཟེར་གི་རེད། ད་ལྟ་བཟང་ནོ་གཏོང་མི་ཤེས་ཟེར་གི་ཡིན་ན་ད་ཅི་བཟོ་གི་རེད། ང་རང་གི་ཕྱོགས་འདྲ་བཤད་ན་ནི་ཤི་རེད། ད་ཅི་བཟོ་གི་རེད། དཀའ་ལས་ཤི་རེ་མེད་གི་ཟེར་མི་འདུག་ད། དེ་འདྲ་བཟོ་གི་མ་རེད། རེད་འོང་། དེ་ནས་སྤྱིར་བཏང་གི་ད་འདྲ་ཞིག་འཚོ་བའི་ཁྲོད་དུ་འགྲོ་གི་ཚད་དུ་དཀའ་ལས་མེད་ཡོད་ཀྱི་མ་ལ། རེད། དཀའ་ལས་མང་པོ་ཡོད་རེད་ད། རེད་ལ་རེད། ལགས་སེ། ཁྱོད་གཉིས་གླུ་ལེན་རྒྱུ་དེ་ཚོ་ཚང་མ་ཁྱེད་ནང་ཕ་མ་ཚོ་གི་རྒྱབ་སྐྱོར་བཟོ་ལེ་རེད། ད་སྔ་སེ་ཐོག་དང་པོ་འདྲ་ལེན་དུས་འདྲ་ནི་ཡང་སྒོས་ང་ཚོ་ཕ་ཡུལ་འདྲ་ཡིན་ན་སྤྱིར་བཏང་གི་དེ་དུས་གླུ་གི་སློབ་སྦྱོང་འདྲ་བཟོ། རང་སྦྱོང་འདྲ་བཟོ་དེ་བས་དེ་ནི་མཚམས་མཚམས་གླུ་གར་ཁང་ནང་ལ་ཟླ་རེ་ཟླ་གཉིས་ས་ཕར་འགྲོ་རེད་ལེ། གླུ་གར་ཁང་འཛོམས་དེ་ལ་ཁྱིམ་མི་སྡོད་དེ་ནི་ཕ་མ་གི་ཆེ་སྡུག་ཅག་འདྲ་བརྩི། ལགས་སེ། ཨ་ཡེ་མི་མི་ལོ་རེ་འགྲོ་ལེ་ཚོ་ཡིད་གཏོང་དེ་རྒྱབ་སྐྱོར་འདྲ་མི་བཟོ་བཟོ་དེ་འདྲ་བཟོ་རེད། ལགས་སེ། དེ་ནི་མུ་མཐུད་ནས་མུ་མཐུད་ནས་རང་གི་དགའ་ཞེན་ཆེ་ཚར་ནས་འབད་བརྩོན་འདྲ་བཟོ་དེ་བཟོ་འདི་རེད་ལེ། རེད། དེ་ནི་རྗེས་ནས་རྗེས་ནས་ཁྱིམ་མི་ཚོ་ག་དེ་ནི་རྒྱབ་སྐྱོར་འདྲ་བཟོ་རྒྱུ། མུ་མཐུད་འགྲོ་རྒྱུ་དེ་འདྲ་འདྲ་རྒྱབ་སྐྱོར་བཟོ་མྱོང་། ལགས་སེ་ལགས་སེ་ལགས་སེ། ད་ད་ལྟ་འདྲ་ཅིག་ནི་དང་ཡང་གླུ་འདི་ཚོ་མགོ་ལ་མང་པོ་བུད། ཨ་ནི་ཚང་མ་གི་དགའ་བསུ་ཡང་ཐོབ་དེ་འདྲའི་ཚང་མ་རེད། ཨ་ནི་བུ་ཚོ་ངོ་མ་སྔ་མ་ཚང་མ་གི་ལྟ་ཚུལ་གི་ལྟ་ཕྱོགས་འདྲ་དེ་དེ་འདྲའི་རེད་བ། ད་གླུ་གར་ཁང་ཡིན་ན་ཡང་འདྲ། ད་ལྟ་ནང་མ་ཟེར་གྱི་དེ་ཚོ་འདྲ་ཅིག་ནང་ལ་སོང་ནི། ཨ་ཉོ་ཚང་མ་འཕྲོ་བརླག་ཤོར་འགྲོ་རེད་སོང་། ངའི་ལོ་འོང་ལ་རེད་སོང་། ད་ཕ་མ་གཅིག་གི་ངོས་ནས་བཤད་དགོས་ན་ངོ་མ་སེམས་ནད་ཆེན་པོ་ཡོད་རེད། དེ་རེད་དེ་རེད། ཡིན་ན་ཡང་ད་རང་གི་ཕུགས་བསམ་འཚོ་བའི་གི་ཆེད་དུ་དེ་ཚོ་ག་ན་སོང་ན་ཡང་རང་གི་ད་ལྟ་ཁར་ས་ར་ཕོ་རང་ཚུགས་བསྟན་གི་ཟེར་མ་ར་ཅི་ཟེར་ར་གོ་ཅི་བྱེད་མིན་ལ། ཕོ་རང་ཚུགས་བཟུང་གི། ཨོ་རང་ཚུགས་བཟུང་གི་ཟེར་རེད། ངའི་ཁ་གཞུང་འཛིན་ཟེར་རྒྱ་ལས་རེད་གོ། ལགས་སེ། གླུ་ལ་དེ་ནང་ལས་ཟེར། འདི་2022ལོ། ལོ་གསར་རེད་འདི་ཤེས། གཞས་ཚིག་ནང་ནས་བཀྲ་ཤིས་སེང་གེ་རེད་འདུག་ལགས་སེ། ཨ་ནི་གདངས་ཡིན་ན་ང་རང་གི་དགེ་རྒན་བེ་རི་རོང་འགྲོ། ཨ་ལེ་ཨ་ལེ་ཨ་ལེ། ལགས་སེ་ལགས་སེ། མ་རྩ་གི་ནས་ང་གཞས་ད་སུ་འཇམ་དབྱངས་ཤེས་རྫས་རྫས་མ་སོང་ན་ཤ་ལན་བཤད་དགོས་ཟེར་དུས་དེ་ནི་ནང་རྒྱུ་གསར་པ་ད་རེ་རྡོ་རེ་འཐེན་ཟེར་དུས་ཞུ་དུས་ཧ་ལམ་15ཡས་མས་ཚད་བརྗོད་རེད། ཨོ་མང་པོ་ཡོད་ས་རེད། དེ་ནས་གཞས་དང་པོ་འདྲ་ན་སུ་ཕོ་རང་ཚུགས་བཟུང་གི་ཟེར་འདུག་ཞུ་དུས་གྲོགས་པོ་རྣམ་པ་ལ་ད། ཕ་ས་ཤེས་ན་ཟེར་གི་ར། ལགས་སེ་ལགས་སེ་ལགས་སེ། ཆེ་ལེ་ན་མགོ་འཕང་མ་མཐོ། དུས་ཐོག་ན་མིག་ཆུ་མ་གཏོང་། ལས་སྐྱིད་སྡུག་ཅི་ཞིག་བྱུང་རུང་། འཆི་བའི་ཕོ་ར་ཁོ་རྒྱ་ཡོང་དགོས། སྐྱིད་ན་འཛོམས་གོང་མཐོ་བ། སྡུག་ན་མིག་ཆུ་མོ་བ། མི་སྐྱོ་ཆུང་ཞིག་གི་གཤིས་ཀ་རེད། བུ་རམ་ཚོད་ཟིན་གི་ཤ་ཉེ་ཚོ། ཡག་ད་དུས་རུང་ནོ་མང་ཐོ། མ་དགོས་དུས་ལོ་ཏོ་མ་ཞུ། ལས་ལུང་ད་ད་རུང་དགོ་རུང་། ད་ཤ་རི་ཚི་ཀ་ཡོ་གོ། ད་དུས་རུང་ནོ་མཐོ་བ། དགོས་དུས་ལོ་ཏོ་ཤེས་པ། མི་མཐའ་ཤེས་ཤིག་གི་རང་སོ་རེད། བུ་རམ་ཚོད་ཟིན་གི་ཤ་ཉེ་ཚོ། ཁྱི་ཕོ་ར་ཅི་ཤོ་དུ་ཤོ། ལོ་ཁོ་རྒྱ་ཁ་ལས་ཡོང་བ། ཇོ་ཨོང་ཆ་མཐོ་རུང་ཁོ་རུང་། སེང་ག་དུ་རིང་ལས་བསྟེན་དགོས། འཕྲད་ན་ངོ་ཤེས་མོ་བ། འགྲོ་ན་ཨ་ས་ཆེ་བ། མི་མ་ར་ཞིག་གི་ཤི་ལུ་རེ། བུ་རམ་ཚོད་ཟིན་གི་ཤ་ཉེ་ཚོ། འཕྲད་ན་ངོ་ཤེས་མོ་བ། འགྲོ་ན་ཨ་ས་ཆེ་བ། མི་མ་ར་ཞིག་གི་ཤི་ལུ་རེ། བུ་རམ་ཚོད་ཟིན་གི་ཤ་ཉེ་ཚོ། ད་རང་གི་ཚུར་བཟུང་ཐུབ་སོང་ན་ཁོར་ཡུག་ཅི་འདྲ་ཅིག་ནང་འཕེན་ན་ཡང་གང་ལ་གང་འཚམ་གི་ད་ཤུགས་རྐྱེན་ཅིག་ཡོད་ཀྱི་རེད་དེ། རེད། ཤུགས་རྐྱེན་ཆེན་པོ་ཐེབས་གི་ཟེར་ནས་ཡང་དེ་འདྲའི་ཐེབས་ཐུབ་ཀྱི་མ་ར་མ་ད། ད་ལྟ་གླུ་གར་ཁང་ནང་ལ་ཡང་ལས་ཀ་ལས་ས་གཙོ་བོ་དེ་ཡང་ད་གླུ་གར་ཁོ་ཚོ་ནང་འགྲོ་གི་རེད། རེད་རེད་རེད། དེ་ཚོ་ཡང་མ་རྩ་དཀའ་ལས་ཁག་པོ་ཡོད་ས་ར་མཚན་ལ་གླུ་ལེན་འདུག་གི་རེད། དེ་ནི་ནང་ཉན་ཞིག་ཉན་འདུག་གི་ས་མ་རེད། ད་ཅི་འདྲ་བཟོ་གི་རེད། མཚན་ལ་ལས་ཀ་ལས་འདུག་ཅི་དེ་ཤི་གཏོང་གི་ད་ས་རྡོ་ལས་གཏོང་འདྲ་ཅི་ལས་འདུག་གི་མ་རེད་དེ་འདི། མཚན་ལ་དེ་ནི་མེ་སོ་རྒྱག་ཡི་དུས་ཚོད་ད་མེ་སོ་མི་ཕོག་དུས་དེ་ན། དེ་ནི་གཟུགས་པོ་ལ་གྲང་མོ་འདྲ་འདུག་སེམས་འདྲ་འགི། ལགས་སེ། དེ་ནི་ཁོ་མཚན་ལ་ལས་ཀ་དེ་ལས་དེ་ཉིན་ཁོག་འོང་ཅི། ལས་ཀ་གཞན་མེད་ཕལ་ཆེར་མི་ལྟ་ཅི་ཆ་ཅི་མ་ཅི། མེ་སོ་ཡག་པོ་རྒྱག་ཡོད་ན་དེ་འོང་ཅི། ཕ་གཟུགས་པོ་དྲན་ཁྲ་ས་གི་མ་རེད་དེ་འདྲ་རེད། ལགས་སེ། ལགས་སེ་ལགས་སེ། ད་ངོ་མ་རེད། ལས་ཀ་ཅི་དང་ཅི་ལས་ན་ཡང་ལས་སླ་མོ་ཅི་ཅི་ཅི་ཡོད་མ། རེད། དངོས་གནས་རེད། ལས་རིགས་སོ་སོ་ལ་རང་རང་སོ་སོ་གི་དཀའ་ལས་རེ་ཡོད་རེད། འཇམ་དབྱངས་དེ་རིང་ཆང་པ་ཕུ་ཡས་གྲོགས་སེ། ཁྱོད་ཀྱི་ཁྱོད་རང་གི་གླུ་ཅིག་ལེན་ན། ཁྱོད་གཉིས་ཀྱི་ཚབ་བཟོ་ནས། མ་རེད། རེད་རེད། ཁྱོད་མ་ལ་འདི་ཁ་ཚོན་འགོ་ཚུགས་རྗེས་སུ་ན་ཅིག་ཚེ་ད་ཅིག་གཏོང་རེད། རེད་འོང་རེད་འོང་། ཡག་ཤོས་རེད་ན་ནི་དེ་ཁྱོད་དེ་དེ་ག་ཅི། ལགས་སོ། རེད་ན་དེ་ཁྱོད་ཁོ་ཅུང་རྗེས་འགྲོ་ཅི་མ་རེད། ཅུང་རྗེས་འོང་ནི་མི་ཤེས། ལགས་སེ། ང་ཚོ་ཕ་ཡུལ་གྱི་འབྲོག་གླུ་ཟེར་གི་མ་རེད། ལགས་སེ། དེ་འདྲ་ཅི་དེ་རྟེན་འབྲེལ་ཅིག་གི་ཚབ་ཏུ་ད་དེ་རིང་ནི་མི་ཆ་སྒྲོག་བྱེད་དགོས་རེད་ཟེར་གི། ད་འཇོན་ད་གི་འབྲོག་གླུ་དེ་དེ་རིང་ཁམས་པའི་བརྙན་འཕྲིན་ཁང་ནང་ནས་ཆ་སྒྲོག་བཟོ་གོ། ལགས་སེ། ཤིང་ཆུ་མ་མོ་བུ། ཡུལ་པ་ཚོ། ཡ། ཞིམ་པོ་རྒྱུན་ཆད་མེད་པར་ཤོག། སྦ་རི་ལ་ཕུག་པའི་འབྲོག་པ་ཚོ། ཡ། དཀར་མར་གསུམ་རྒྱུན་ཆད་མེད་པར་ཤོག། འདྲ་ཚོ། ངོ་མ་ཅིག་གི་དཔེ་ཡག་པོ་ལེན་འདུག་གོ། ད་ཁྱོད་གཉིས་ནི་སྐད་ཆ་བཤད་ཀྱི་ལས་གླུ་ལེན་གྱི་ཡང་ནི་དེ་གི་སྤྲང་བོ་དགའ་ཤེས་སི་ལེ། ལགས་སོ། ང་འདྲ་ན་ཆུང་ཆུང་གོང་རང་ད་ལོ་ཕལ་ཆེར་དྲུག་བདུན་ཚད་གོང་དེ། རྫི་ཁུ་ཆོག་སོང་མི་ཆོག་གོང་དེ་དེ། རྫི་ཁུ་ཆུང་ཆུང་འགྲོ་གི་ད་ཅི། རེད། ལ་མགོ་ཡག་འགྲོ་དུས་དེ་ཅི་འདྲ་ཁེ་དེ་གིན་ཚོ། རེད་འོང་རེད་འོང་། ལུང་ཁུ་མ་བཙལ་དུས་པ་ཏོ་ལས་བྱ་ཆུ་ཕོག་དེ་གི་དེ་ཅི་སོ་རི་ལ་ཅི། རེད་འོང་རེད་འོང་། ཅི་རི་རི་མགོ་ལ་དེ་འདྲ་ཞིག་འགྲོ་དུས། འདི་ར། མ་རྩ་བཙལ་བོ་རྒྱུ་བའི་སྣོ་ཤ་ད་ལེ་མ། བཙལ་སྣོ་ཤ་ད་མ། ལགས་སེ་ལགས་སེ། དེ་རང་རང་གི་ཅི། ད་དགའ་ཤོག་ཡས་རེད་ཚ་དུས་དེ་ཁོ་ཡས་དེ་ལ་དེ་ཅི་བསྟན་དེ་འདྲའི་ག་ལེ་ག་ལེ་འདྲ་ཞིག་ད། ཡག་བཙལ་བོ་དུས་དེ་ན་དེ་འདི་ར་ཞིག་ཅི། ད་ད་ལྟ་ཁྱོད་ཚོ་ཡིན་ན་ངོ་མ་ཅན་གི་ད་ལོ་དཔེ་མ་སྲིད་པ་ཆུང་ཆུང་རེད་གོ། ལགས་སོ། ཨ་ནི་སྤྱི་ཚོགས་ཐོག་ནས་ཡིན་ན་ཡང་གླུ་དབྱངས་ལེན་རྒྱུ་ཡིན་ན་ཡང་། ད་ལྟ་ལེན་ནས་ལོ་མང་པོ་རེད་དེ་ཡང་ད་གོམ་པ་རིམ་བཞིན་རིམ་བཞིན་སྤོ་ནས་འོང་གི་རེད། རེད་རེད། ད་ལགས་སོ། དེ་གི་བར་ན་གླུ་ལེན་འགྲོ་གི་དུས་དཀའ་ལས་ཆེ་ཤོས་ན་དེ་ཅི་རེད། སྤྱིར་བཏང་གི་ད་རང་གི་ཆི་ཟེར་གི་རེད། གླུ་དབྱངས་ལེན་རྒྱུ་ལ་དགའ་ཞེན་ཆེ་དེ་ལས་མ་གཏོགས་གི། སློབ་སྦྱོང་རིག་གནས་ཀྱི་ཐོག་ལ་ཆུ་ཚད་ཞན་པོ་འདྲ་རེད་ཚར་དུས་དེ་ནས་སྤྱིར་བཏང་གི་སྤྱི་ཚོགས་ཁག་ལ་ང་ཚོ་གི་ག་དེ་ག་ལ་གང་འཚམ་ཆེ་ཆུང་ཚང་མ་ནས་འགྲོ་དུས། དེ་ནས་ཆི་འདྲ་ཟེར་གི་རིག་གནས་ཆུ་ཚད་ཞན་ཚར་ན། དེ་ནས་དངོས་གནས་ཆེ་དེ་ལ་སེམས་ཕམ་མོ་འདྲ་ཡིན། དེ་གའི་ཐོག་ལ་དཀའ་ཁག་ངོ་མ་གདའ། ལགས་སེ། འཇམ་དབྱངས་སྒྲ་གཅན་ནི་མ་རྩ་གླུ་མང་པོ་ཡོད་དེ་རེད། རེད་གི། ད་སྤྱིར་བཏང་གི་ལ་ད་ང་གི་ཚོ་གླུ་དབྱངས་གི་འགོ་བཙུགས་རྫོགས་གི་རེད་ལེ། དེ་རང་གི་གཞས་ཡིན་ན་འདྲ། དེ་ནས་གཞན་པ་གི་གཞས་ཅ་ལེ་བཟོས་བཞག་ལེ་ཡིན་ན་འདྲ། ག་ལ་གང་འཚམ་ལས་མང་པོ་སྤྲང་མོ་འདུག་གཞས་ཕལ་ཆེར་100་ལྷག་ཟེར་བ་ས། ཨོ་དེ་འདྲ་སྤྲང་མོ་ལས་གོ་སི། ལགས་སོ། དེ་འདྲ་འདྲ་རེད། ལགས་སེ་ལགས་སེ་ལགས་སེ། དེ་ནས་གླུ་དབྱངས་གཉིས་པ་འདྲ་ཡིན་ན་དེ་ནས། ད་ལྟ་དུས་ཚོད་ཐུང་ཐུང་གི་ནང་ལ་དེ་ནས་བཟོས་བཞག་ཏོ་རྫོགས་གི་རེད་ལེ། དེ་ནས་གཞས་གདངས་རྩོམ་མཁན་ཡིན་ན་ཡང་ང་རང་གི་དྲིན་ཆེན་དགེ་རྒན་དཔལ་ལྡན་ཚུལ་ཁྲིམས་ཡིན། ལགས་སེ། དེ་ནས་གཞས་ཚིག་རྩོམ་མཁན་ཡིན་ན་སྤྲུལ་ཚུལ་ཁྲིམས་རྡོ་རྗེ་དེ་ག་རང་ཡིན། དེ་ནས་གླུ་གི་སྙན་ལེ་ནི་ཁ་པར་ལ་རྒྱུན་དུ་མ་ལྟ་འཛམ་བུ་གླིང་རྩེ་དེ་འདྲ། ལགས་སེ་ལགས་སེ། ལགས་སོ། ཁྱོད་གཉིས་དུས་རྒྱུན་ལ་ཁ་པར་ལྟ་རྒྱུ་དགའ་པོ་ཡོད། ཁ་པར་སྤྲང་པོ་ལྟ་ཤེས་ས་རེད། ད་ཉིན་མཚན་མེད་ཨོ། ངོ་མ་ཁ་པར་དེ་དེ་འདྲའི་རན་གི་གོ། ད་ལྟ་འཚོ་བ་ནང་ལ་ཡང་མེད་དུ་མི་རུང་བའི་གི་ད་ལག་ཆ་ཅིག་ལ་ཆགས་ཚར་སོང་གོ། ཨོ་ད་དངོས་གནས། ཨ་ནི་དུས་ཚོད་ཡང་འོང་དུས་ནི་ཅིག་དེ་ལ་ལྟ་འདུག་དགོས་མི་འདྲ་ཅིག་ཅིག་ཤེས་འོང་རྒྱུ་ཟེར་ན་ཅིག་ཡག་ཡག་རྒྱུ་མེད་ན་ཡང་ཕི་ལོ་ཤུགས་ཅིག་གི་དེ་ལྟ་འདུག་མི་ཅིག་རེད། རེད་ལ། ད་དེ་འདྲའི་ཅིག་ལ་ཁ་པར་ལ་རྒྱུན་དུ་མ་ལྟ་ཟེར་ནས་དེ་འདྲའི་ཁ་པར་མ་ལྟ་ཟེར་གྱི་འབོད་སྐུལ་གི་གླུ་དབྱངས་ཅིག་ཡིན་ས་ར། ཨོ་ད་འབོད་སྐུལ་ལ་རྫོགས་གི་རེད་ལེ། མ་སྲིད་སྤྱིར་བཏང་གི་ད་ཁ་པར་ལྟ་རྒྱུ་དེ་ང་གླུ་གཏོང་མཁན་ཡིན་ན་འདྲ། སྤྱིར་བཏང་གི་ཁ་པར་རྩེ་རྒྱུ་དེ་ལ་མོ་ཧོན་འདྲ་དེ་འདྲ་རེད་ད་ལེ། ལགས་སེ། དེ་ཡིན་དུས་ཡིན་ན་ཡང་ད་དེ་ལ་འབོད་སྐུལ་ཟེར་ནས་དྲན་སྐུལ་ཟེར་ནས་ཚར་དུ་ལ་དེ་ནས་ཁ་པར་ལ་རྒྱུན་དུ་མ་ལྟ་ཟེར་ལ་ཡི་གེ་ཚེ་དེ་འདྲ་གྲ་སྒྲིག་ཟེར་ལ། ལགས་སེ་ལགས་སེ། ལགས་སོ། ད་ལས་ཀ་ཅི་དང་ཅི་ཡིན་ན་ཡང་གཞན་པ་ཚང་ལ་འབོད་སྐུལ་བྱས། ཨ་འདྲའི་བཟོ་བཟོ་ཉན་ས་མིན་གི་སེམས་འབད་འོང་དུས་དང་པོ་རང་གི་ལས་གི་རེད་གོ། རེད་རེད་རེད། ཨ་ཤི་ར་ཉི་མ་རྗེས་མ་བལྟས་ཤོག་ཨ། ཁ་པར་ལྟ་ཤེས་གི། ལགས་སོ་ལགས་སོ། ཁ་པར་ལྟ་འོང་དུས་ནི་ཁོ་རང་གི་ཁ་པར་ལ་རྒྱུན་དུ་མ་ལྟ་ཟེར་རྒྱུ་དེ་ཕར་ལས། ལགས་སོ་ལགས་སོ། གི་བརྩེ་དུང་ཡལ་འགྲོ། ཕོ་ཁྲི་དགྲ་ཆེ་དུས་སུ་འཁྱམ་འགྲོ། སྤུན་ཟླ་ལ་འཕྲིན་འཕྲིན་དེ་བརྩེ་རྒྱུ་མ་མོ། བཟའ་ཚང་གི་བརྩེ་དུང་ཡལ་འགྲོ། ཕོ་ཁྲི་དགྲ་ཆེ་དུས་སུ་འཁྱམ་འགྲོ། སྤུན་ཟླ་ལ་འཕྲིན་འཕྲིན་དེ་བརྩེ་རྒྱུ་མ་མོ། སྤུན་ཟླ་ཡ། སྤུན་ཟླ་ལ་མདའ་ཡོང་ལ་ཡིད་ཆེས་མ་ཟེར། དེ་དེ་ཅི་སྐད་ཆ་ཐོས་བྱུང་། ཕོ་རྫུན་རྫུན་གྱི་མགོ་བོ་བསྐོར་ཡོང་། སྤུན་ཟླ་ལ་མདའ་ཡོང་དེ་བརྩེ་རྒྱུ་མ་མོ། དེ་དེ་ཅི་སྐད་ཆ་ཐོས་བྱུང་། ཕོ་རྫུན་རྫུན་གྱི་མགོ་བོ་བསྐོར་ཡོང་། སྤུན་ཟླ་ལ་མདའ་ཡོང་དེ་བརྩེ་རྒྱུ་མ་མོ། དེ་དེ་ཅི་སྐད་ཆ་ཐོས་བྱུང་། ཕོ་རྫུན་རྫུན་གྱི་མགོ་བོ་བསྐོར་ཡོང་། སྤུན་ཟླ་ལ་མདའ་ཡོང་དེ་བརྩེ་རྒྱུ་མ་མོ། ཨ་ན་འདུག་འདིར་ཕ་ཡུལ་དྲན་མང་དུ་དང་། ཕ་ཡུལ་དྲན་ཡོང་དང་། ཨེ་རྫུན་བཤད་རེད། ལོ་ཆུང་ཚོ་ཕ་ཡུལ་མ་རྩ་དྲན་མ་རེད། ད་ཕ་ཡུལ་དྲན་ཡོང་དང་དེ་ནི་ཅི་མོ་ས་ད་ཅི། ང་རུ་གི་ད་དགའ་ཕྱོགས་དེ་ཙ་ལ་མ་མ་འགྲོ་གི་རེད་ལ། རེད་འོང་རེད། ཅི་ནས་མེད་དེ། དེ་འདྲ་ནི་ཤི་དེ་དེ་འོང་རྗེས་སུ་རྗེས་སུ་ཕ་ཡུལ་ལ། ཁྱིམ་པ་བདག་པོ་ལྟ་ཡོད་དུ་ཕ་ཡུལ་ལྟ་ཡོད་དུ་བྱུང་འགྲོ་སུ་འགྲོ་སུ་དེ་འདྲ་དེ་འདྲ་ཤི། ཉི་མ་ཡ་ཟུར་རེ་སུ་རྫ་རེ་སུ་འདུག་དེ་འོང་ཡག་རྒྱུ་དེ་འདྲ་ནི་ཤི་འདི། དེ་རེད་དེ་རེད། ད་ཕལ་ཆེར་ལེ་ཚན་མཇུག་སྒྲིལ་རན་དེ་ནི། ང་ཚོའི་བརྙན་འཕྲིན་དག་གི་གྲོགས་པོ་ཚོ་ལ་ཅི་བཤད་ཡག་འདྲ་ཡོད་ན་གཉིས་ཀ་གི་ཚིག་ཐུང་ཐུང་རེ་བཤད་ན་དེ་ནི་འུ་ཚོ་མཇུག་རྫོགས་མ་རེད། ལགས་སོ་བཀའ་དྲིན་ཆེ། དེ་ནི་དེ་རིང་གང་གི་དེ་ནི་དགེ་རྒན་དབྱངས་ཅན་ལྷ་མོ་གཙོས་པའི་རྒན་རྣམ་པ་གི་བཀའ་དྲིན་ལ་བརྟེན་ནས་དེ་ནི་དགའ་སྤྲོའི་ཕོ་ཉ་གི་ལེ་ཚན་ལ་ཞུགས་ཐུབ་ཀྱི་དེ་ལ་དཔེ་མི་སྲིད་པ་གི་ང་རང་ཉིད་ལ་མཚོན་ནོ་སེམས་ནང་དེ་ནི་དགའ་སྤྲོ་ཆེན་པོ་དེ་འདྲ་ཁ་ཙམ་མ་ཡིན་པ་དངོས་གནས་དྲང་གནས་འགུལ། དེ་ནི་མ་ཚད་པ་གི་མ་འོངས་པ་ལ་ན་དེ་ནི་གླུ་བ་ཆུང་ཆུང་ང་རང་འདྲ་ནི་མུ་མཐུད་ནས་གླུ་དབྱངས་ཀྱི་སྒྱུ་རྩལ་གི་ཐོག་ལ་དེ་ནི་འབད་བརྩོན་བཟོ་རྒྱུ་ཡིན། དེ་ནི་ཚང་མ་ཡོང་མ་གི་རྒྱབ་སྐྱོར་གནང་རོགས་ཟེར་ནས་བཀའ་དྲིན་དེ་འདྲ་ཅིག་ཞུ་རྒྱུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ལགས་སེ། རྒྱ་ཆེ་བའི་གི་ཨ་ནི་སྤུན་ཟླ་ཚང་མ་ལ་དེ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་རྗེས་མ་འོངས་པ་ཡིན་ན་ང་རང་ཉིད་ཀྱི་དེ་ནས་གླུ་དབྱངས་ཕྱོགས་ལ་དེ་ནས་མུ་མཐུད་ལ་ཤུགས་རྒྱག་ཡིན་ཟེར་ནས་དེ་ནས་རེ་བ་དང་ཡ་གི་ཡིན། ལགས་སེ། དེ་ནས་མི་ཚད་པ་གི་ད་དེ་རིང་ཡིན་ན་ང་ཚོ་ཨ་ན་ལྷན་ཅིག་ཏུ་རྒན་ལགས་ང་ཚོ་མཉམ་པོ་འཛོམས་འོང་དུས་དེ་ནས་ང་རང་འདྲ་ཡིན་ན་སེམས་པ་ཧ་ཅང་དགའ་ཞིང་དེ་ནས་རྗེས་མ་འོངས་པ་ལ་ཨ་ནི་ང་ཚོ་ཐེངས་མ་མང་པོ་དེ་ནས། མཇལ་ཐུབ་པའི་བཀྲ་ཤིས་སྨོན་འདུན་ཡོད། དེ་ནས་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། གླིང་གི་ས་མི་ཡུལ་ཉི་མ་གི་མ་ཤི་དགྲ་ནོར་བུ་དེ་གོ་ཤེས། ཤོང་མཐའ་ཡི་བདུད་དེ་ཆང་ལ་མ་བུ་སེ་ན་ནོར་བུ་རམ་དུ་རི་བོ་ཡེ། མོ་ཁ་བ་ཅན་ལ་བཀའ་དྲིན་ཆེ། ཨ་ཁ་བ་དགྲ་ལ་རང་ཐོ་རེ། མི་དཔའ་བོ་སེ་ལ་རང་ཐོ་རེ། ཕ་ཨ་ནེ་ཚེ་ལ་རང་ཐོ་རེ། ཆུང་བྱིས་པ་ལུས་ལ་རང་ཐོ་རེ། འོ་ཡེ། བུ་ཁ་བ་ཆེ་ལ་སོ་ན་ཁོ། ཨ་ཁ་བ་དགྲ་ལ་རང་ཐོ་རེ། མི་དཔའ་བོ་སེ་ལ་རང་ཐོ་རེ། ཕ་ཨ་ནེ་ཚེ་ལ་རང་ཐོ་རེ། ཆུང་བྱིས་པ་ལུས་ལ།